སློབ་སྦྱོང་བྱས་ནས་ཁ་སང་དུ་ཕྱག་ལས་ག་རེ་གནང་ཡག་གི་བསམ་བློ་ཡོད་པ། བོད་ཀྱི་གནས་ཚུལ་ཧ་གོ། སོ་སོའི་གནས་ཚུལ་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཉིས་པ་དེ་རྒྱ་ནག་གི་གནས་ཚུལ། གསུམ་པ་དེ་རྒྱ་གར་གནས་ཚུལ། དེ་དང་གཉིས་གནས་ཡིན་མིན་ན་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ཧ་གོ་ན་ཡག་པོ་རེད། ང་ཚོ་ལ་བདེན་པ་ཡོད་རེད། བདེན་པ། ང་ཚོ་ཚང་མ་ད་ལྟ་སློབ་སྦྱོང་བྱེད་བཞིན་ཡོད་རེད། ཚང་མ་འཛིན་གྲྭ་12་ཐོན་ནས་ད་ལྟ་སློབ་སྦྱོང་བྱེད་བཞིན་ཡོད་རེད། ཡག་པོ་ཞེ་དྲག་རེད། ཤ་སྟག་རེད། གལ་ཆེན་པོ་རེད། ཚང་མ་གཞིས་ཆགས་ཁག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 ་ནས་རེད། ཕྲུ་གུ་ཚང་མ། ཨ་ལས། ཁག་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 བྱས། ཡག་པོ་ཞེ་དྲག་རེད། ཨ་ནི། སློབ་སྦྱོང་བྱས་ནས་ཁ་སང་དུ་ཕྱག་ལས་ག་རེ་གནང་ཡག་གི་བསམ་བློ་ཡོད་པ། ང་ཚོ་སྐུ་ངོ་ད་ལྟ་འདི་ང་ཚོ་རྒྱ་གར་མཐོ་སློབ་འབྱོར་ར་ལ། དེ་ན་མ་ར། ཁྱེད་རང་ཚོ་སློབ་སྦྱོང་བྱས་ནས་ད་ལྟ་རྒྱ་གར་ནང་ཁྱེད་རང་ཚོ་དཀའ་ལས་བརྒྱབ་སློབ་སྦྱོང་བྱས་ཨ་ནི་བསམ་བློ་ག་རེ་བཏང་ཡོད། ག་རེ་བྱེད་ཡག་བསམ་བློ་ཡོད། གསུང་རོགས་གནང་། ཡང་གཅིག་བཤད་དང་གཅིག་རྣམ་པ་ཚོ་ཚང་མ་ཕལ་ཆེར་ལོ་20་རྩ་གྲངས་ཡང་ཡིན་འདབ་མི་མེད་འགྲོ། ལོ་རེད་རེད་ཨང་། གང་ག་ 20་ཡ་ད། ཨང་ཆ་ཤ་ཡང་ཚ་གི་ཨང་ཡག་པོ་དར་མ་རེད། དར་མ་རེད་ཨང་། ཡག་པོ་ཞེ་དྲག་རེད། ཨ་ནི་ག་རེ་བསམ་བློ་ཡོད་པ། ག་རེ་གནང་ཡག་ག་རེ་བྱེད་ཡག་གི་བསམ་བློ་ཡོད་པ། མི་ཚེ་ནང་ལ་ལས་ཀ་ཨེ་འདྲ་ཅིག་བྱེད་དགོས་རེད་ལ། མི་མང་ལ་ཕན་ཐོགས་ཡ་ཅིག་ལ། མི་མང་ལ་ཕན་ཐོགས་ཡ་ཅིག་ལས་ཀ་ཅིག་བྱེད་དགོས་བསམ་གྱི་འདུག་མོ་རང་གི་ རེད་པ། དངོས་གནས་རེད་པ། དེ་རྩ་ཆེན་པོ་རེད་ཨང་། གལ་ཆེན་པོ་རེད། ག་རེ་རེད་ཟེར་ན། ད་ང་མི་རྒན་གོག་ཆགས་བྱས། སྤོ་ཏོ་ཆགས་ནས་ལས་ཀ་བྱེད་ཐུབ་ཀྱི་མི་འདུག་གོམ་པ་རྒྱབ་ཐུབ་ཀྱི་མི་འདུག་ཨ་ནི་ཨམ་ཅོག་ཡང་ཐང་ཐང་མི་འདུག་མིག་ཡང་ཐང་ཐང་མི་འདུག་ད་ང་ལོ་90་ཐམ་པ་སླེབས་པ་རེད། ཨ་ནི་གཞན་དག་ང་དམིགས་བསལ་གྱི་ཞུ་ཡ་མེད། ཡིན་ན་ང་རྣམ་པ་ཚོ་ལ་ཞུ་ཡ་ཅིག་ཡོད། ག་རེ་རེད་ཟེར་ན། ང་ཚོ་ཚང་མ་བོད་རིགས་རེད་པ། བོད་ཀྱི་གནས་ཚུལ་ཡག་པོ་ཅིག་སློབ་སྦྱོང་གནང་ན་ཡག་པོ་རེད། བོད་ཀྱི་ལུང་པ། བོད་ལུང་པ་ཟེར་མཁན་དེ་ག་འདྲ་ཞིག་རེད། ཁམས་ལུང་པ་ག་འདྲ་ཞིག་རེད། ཨ་མདོ་ལུང་པ་ག་འདྲ་ཞིག་རེད། དབུས་གཙང་ལ་ག་འདྲ་ཞིག་རེད། ཨ་ནི་ཧི་མ་ལ་ཡན་རི་རྒྱུད་གནས་ཚུལ་ག་འདྲ་ཞིག་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ན། སོ་སོ་ལུང་པའི་གནས་ཚུལ་ཡག་པོ་ཅིག་ཧ་གོ་ཡ་དེ་གལ་ཆེན་པོ་རེད། དེ་གཅིག་གཉིས་པ་དེ། ང་ཚོ་གྲོང་པ་གཅིག་རྒྱ་ནག་རེད། གཅིག་རྒྱ་གར་རེད། རྒྱ་ནག་དང་རྒྱ་གར་གྱི་གནས་ཚུལ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱ་མིའི་གནས་ཚུལ་མ་མཁྱེན་ན་རྒྱ་ནག་ལ་བཀའ་མོལ་གནང་ཐུབ་ཀྱི་མ་རེད། རྒྱ་གར་གྱི་གནས་ཚུལ་མ་མཁྱེན་ན་རྒྱ་གར་གཞུང་དང་བཀའ་མོལ་གནང་དགོས་རེད་བ། རྒྱ་གར་གཞུང་ཞེ་དྲག་གལ་ཆེན་པོ་རེད། ག་རེ་རེད་ཟེར་ན། ང་རྒྱ་གར་སླེབས་ནས་ཕལ་ཆེར་ལོ་70་ཙམ་འགྲོ་གི་ཡོད་རེད། ང་52་ལ་ཆོས་ཐོག་ལ་ཡོང་བ་རེད། རྒྱ་གར་དང་འབྲེལ་བ་ད་ལོ་མང་པོ་ཨང་། པཎ་ཌིཏ་ནེ་རུ་ནས་བྱས་ནས་ཨང་། གནས་ཚུལ་མང་པོ་ཅིག་ཨང་། ང་ག་རེ་ཟེར་རེད་པའི་ལས་ཀ་བྱས་རེད། བྱས་ཙང་དེ་ནས་ཡིན་ན་རྣམ་པ་ཚོ་བོད་ཀྱི་གནས་ཚུལ་ཧ་གོ། སོ་སོའི་གནས་ཚུལ་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཉིས་པ་དེ་རྒྱ་ནག་གི་གནས་ཚུལ། གསུམ་པ་དེ་རྒྱ་གར་གནས་ཚུལ། ག་རེ་རེད་ཟེར་ན། ང་ཚོའི་བོད་ལུང་པ་གནས་སྟངས་དེ་རྒྱ་མི་དང་རྒྱ་གར་གྱི་དཀྱིལ་ལ་ཡོད་རེད། བྱས་ཙང་འདི་འདྲ་ཡིན་མིན་ན། རྒྱ་ནག་དང་རྒྱ་གར་ཞེ་དྲག་གལ་ཆེན་པོ་རེད་ཨང་། དཔེར་ན། རྒྱལ་བ་སྐུ་ཕྲེང་13་པའི་དུས་སྐབས་ལ། རྒྱལ་བ་སྐུ་ཕྲེང་13་པས་ཨ་ནི་དེ་བཀའ་གནང་གི་ཡོད་རེད། ང་ཚོ་བོད་ལུང་པ་འདིའི་གནས་སྟངས་འདི་རབ་ལ་བྱུང་ན་རྒྱ་ནག་དང་མཐུན་ལམ་ཡག་པོ། རྒྱ་གར་དང་མཐུན་ལམ་ཡག་པོ། གཉིས་ཆར་དང་མཐུན་ལམ་ཡག་པོ་བྱུང་ན་ཡག་པོ་ཡོད་རེད། གལ་སྲིད་གཉིས་ཆར་དང་མཐུན་ལམ་ཡག་པོ་ཡོང་གི་མེད་ན། རྒྱ་གར་ཞེ་དྲག་གལ་ཆེན་པོ་རེད། རྒྱ་གར་དང་ཡིན་གཅིག་མིན་གཅིག་མཐུན་ལམ་ཡག་པོ་ཞིག་གནང་དགོས་རེད། རྒྱལ་བ་སྐུ་ཕྲེང་13་པས་དེ་འདྲ་བཀའ་སློབ་གནང་གི་ཡོད་ནམ་རྒྱུན་ནས། བྱས་ཙང་དེ་འདྲ་ཡིན་ན་ད། རྒྱལ་བ་སྐུ་ཕྲེང་14་པ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་ནས་ ད་ལོ་50་ང་གྲངས་ཁྱེད་རང་ཚོ་པ་ཕ་ཨ་མ་ཚོ་ད་ག་ནང་བཞིན་ད་ག་ལ་ཕེབས་ནས་ད་ལོ་མང་པོ་ཞིག་ད་ལོ་50 40 30་ཕྱིན་པ་འདི་ན་མང་པོ་རེད་པ། དེ་ལ་འདི་འདྲ་ཡིན་མིན་ན་ང་ཚོ་སོ་སོའི་ལུང་པའི་གནས་ཚུལ་དང་རྒྱ་ནག་གི་གནས་ཚུལ་རྒྱ་གར་གནས་ཚུལ། ཨ་ནི་འཛམ་བུ་གླིང་གི་གནས་ཚུལ་འཛམ་བུ་གླིང་གི་གནས་ཚུལ་དེང་སང་རྙོག་དྲ་ཞེ་པོ་ཅིག་ཡོད་རེད། ཨེ་ཤི་ཡ་ལ་པྲོབ་ལེམ་ཡོད་རེད། མི་ཌལ་ཨིསྟ་ལ་པྲོབ་ལེམ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡུ་རོབ་ལ་པྲོབ་ལེམ་ཡོད་རེད། ཨ་ཧྥེ་རི་ཀ་ལ་པྲོབ་ལེམ་ཡོད་རེད། ལྷོ་སའུཐ་ཨ་མེ་རི་ཀ་ལ་རྙོག་དྲ་མང་པོ་ཡོད་རེད། ཨ་མི་རི་ཀ་ལ་རྙོག་དྲ་མང་པོ་ཡོད་རེད། རྒྱ་ནག་ལ་རྙོག་དྲ་མང་པོ་ཡོད་རེད། སའུཐ་ཨིསྟ་ཨེ་ཤི་ཡ་ལ་རྙོག་དྲ་མང་པོ་ཡོད་རེད། དེ་དང་འདི་ནས་ཡིན་མིན་ན་ཡིན་གཅིག་མིན་གཅིག་འཛམ་བུ་གླིང་གི་གནས་ཚུལ་སློབ་སྦྱོང་བྱེད་ཡ་ཧ་གོ་ནས། ཨ་ནི་གོམ་པ་སྤོས་སྟངས་འདི་གོམ་པ་ག་ནས་སྤོས་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་རྒྱལ་བ་སྐུ་ཕྲེང་14་པ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཉེ་ཆར་དཔེར་ན་བཀའ་སློབ་ཡག་པོ་ཞེ་པོ་ཞིག་གནང་འདུག་ག་ང་ད་ཡག་པོ་ཨམ་ཅོག་ཐང་ན་མེད་པ་ཡིན་ཙང་ཞེ་དྲག་ཡག་པོ་ཞིག་གོ་གི་མི་འདུག་རླུང་འཕྲིན་སྒང་ལ་ཨང་ཏོག་ཙམ་གོ་གི་འདུག་བཀའ་སློབ་སྐྱབས་མགོན་རིན་པོ་ཆེ་གིས་རྒྱལ་བ་སྐུ་ཕྲེང་14་པ་སྐྱབས་མགོན་རིན་པོ་ཆེ་དགོངས་པ་ཆེན་པོ་ཞེ་དྲག་རེད་ཨོ། དགོངས་པ་ཆེན་པོ་རེད། དེ་དང་འདི་ནས་ཡིན་མིན་ན་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་པ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ཧ་གོ་ན་ཡག་པོ་རེད་ཨོ། ད་ག་ནང་བཞིན་གྱི་བོད་ཀྱི་གནས་སྟངས་འདི་ང་ཚོ་ཚང་མ་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་ལ་བདེན་པ་ཡོད་རེད། བདེན་པ། བོད་མི་མང་ལ་བོད་མི་རིགས་དང་བོད་མི་མང་རྒྱལ་བ་རིན་པོ་ཆེ་ཨ་ནི་ང་ཚོ་ཚང་མ་ལ་ང་ཚོ་བདེན་པ་ཡོད་རེད། བྱས་ཙང་བདེན་པ་དེ་མཐའ་གསལ་ཡག་གི། མཐའ་གསལ་ཡག་གི། ཏན་ཏན་ཡོང་གི་རེད་བསམ་གི་འདུག་བྱས་ཙང་ཡིན་ན་ཡིན་མིན་ན་རྣམ་པ་ཚོ་ད་ལྟ་ལོ་ཆུང་ཆུང་རེད། ལོ་26 27་ཚོ་ལ་དར་མ་རེད། ཨ་ནི་ད་ཡིན་གཅིག་མིན་གཅིག་མ་འོངས་པར་ལས་ཀ་རྩོམ་ཐུབ་ཡ། བོད་ལུང་པ་ཧྲག་ཏག་ཏག་ཡོང་ཐུབ་ཡ། བོད་མི་མང་འདི་ཧྲག་ཏག་ཏག་ཡོང་ཐུབ་ཡ། བོད་རིགས་མི་མང་ཚོ་སེམས་ཤུགས་ཞེ་པོ་ཅིག་ཡོད་རེད། བོད་ནང་གི་མི་མང་ཚོ་ད་ག་ནང་བཞིན་ད་ཨ་མདོ་ཁམས་པ་དབུས་གཙང་གང་ག་སེམས་ཤུགས་ཞེ་པོ་ཅིག་ཡོད་རེད། དཔེར་ན་ང་རྒྱ་ནག་ལ་ད་ལོ་མང་པོ་ཕྱིན་པ་རེད། རྒྱ་ནག་གཞུང་དང་བཀའ་མོལ་ཞུ་ག་འོང་ཐེངས་མ་ལོ་མང་པོ་ཕྱིན་པ་རེད། རྒྱ་མིས་ང་ལ་འདི་ལབ་གི་འདུག་རྒྱ་མི་ཁོང་ཚོ་བོད་ལ་ཕྱིན། ཨ་མདོ་ལུང་པར་ཕྱིན། ཁམས་ལ་ཕྱིན། དབུས་གཙང་ལ་ཕྱིན། བོད་པ་ལ་སྐད་ཆ་དྲིས་དུས་ཨ་ནི་རྒྱ་མིས་བོད་པ་ལ་སྐད་ཆ་དྲིས་ཀྱི་ཡོད་པ་རེད། ཁྱེད་རང་ཚོ་ལ་རོགས་རམ་ག་རེ་དགོས་པ་དང་ག་རེ་བྱེད་དགོས་ཀྱི་འདུག་བོད་རིགས་ཚོ་འདི་ཟེར་གྱི་ས་རྒྱ་མིས་ང་ལ་ལབ་ཀྱི་འདུག་ང་ཚོ་ཁ་སྐད་མི་དགོས་པ་ཁྱེད་རང་ཚོ་ང་ཚོ་ཁ་སྐད་ཆེན་མོ་ང་ཚོ་རྒྱལ་བ་རིན་པོ་ཆེ་དགོས་ཡོད། བོད་མི་མང་ཚང་མ་གིས་འདི་ལབ་ཀྱི་འདུག་ས་རྒྱ་མིས་ང་ལ་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་དགོས་ཡོད། ང་ཚོ་ཁ་སྐད་མི་དགོས། རྒྱ་ནག་ནས་ང་ཚོ་ཁ་སྐད་མི་དགོས། ང་ཚོ་རྒྱལ་བ་རིན་པོ་ཆེ་དགོས་ཡོད། བྱས་ཙང་ང་ཚོ་བོད་ནང་མི་མང་ཚོ་སེམས་ཤུགས་ཞེ་པོ་ཅིག་ཡོད་རེད། ཚང་མ་ག་རེ་ཟེར་རེད་པས། བསམ་བློ་པས། འདིའི་ནང་ནས་ད་དཔེར་ན་ཁྱེད་རང་ཚོ་ནང་བཞིན་གྱི་བོད་ནང་ནས་ལོ་ཆུང་བ་ཚོ་སློབ་སྦྱོང་བྱས་ནས་རྒྱ་ཡིག་ཡག་པོ་ཡོད་རེད། རྒྱ་སྐད་ཡག་པོ་ཡོད་རེད། བོད་ཡིག་ཡག་པོ་ཡོད་རེད། བོད་སྐད་ཡག་པོ་ཡོད་རེད། སློབ་སྦྱོང་བྱས་ནས་བོད་ནང་ལ་འགྱུར་བ་ཞེ་པོ་ཅིག་ཡོད་རེད་ཨོ། བོད་ཀྱི་གནས་ཚུལ་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཧ་གོ་ན་ཡང་དོ་སྣང་གནང་ན་ཡག་པོ་རེད་ཨོ། བྱས་ཙང་དེ་འདྲ་ཡིན་མིན་ཙང་གལ་ཆེ་ཤོས་དེ་ད་ཡིན་གཅིག་མིན་གཅིག་རིག་པ་སྒྲིམ། ལས་ཀ་རྩོམ་ཡག་གི། ལས་ཀ་ག་རེ་རྩོམ་དགོས་རེད་ཟེར་ན། བོད་ལུང་པ་དེ་ཧྲ་ཏག་ཏག་ཡོང་ཐུབ་ཡག་བོད་མི་མང་བདེ་བ་འཁོད་ཐུབ་ཡག་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་ཐུབ་ཡག་ཁྱེད་རང་ཚོ་པཱ་ལགས་པ་ཕ་ཨ་མ་ཚོ་གང་ག་གར་རྒྱ་གར་བོད་ལུང་པ་ལ་ཕར་ལོག་ཐུབ་ཡག་ཨོ་བྱས་ཙང་དེ་འདྲའི་གི་གནས་ཚུལ། ཨོ་ང་ད་ག་ད་ཁྱེད་རང་ཚོ་ལ་ག་རེ་ཚོར་བས་ཁྱུག་ཙམ་མ་གཏོགས་ང་ཚོ་བྱེད་ཀྱི་ཡོད་མ་རེད། ཁྱུག་དེ་ཁྱེད་རང་ཚོ་ང་ཐུག་ག་ཕེབས་པ་རེད། ཨེ་ནི་ང་རེ་འདི་ང་རེ་བསམ་འཆར་ཟེར་ན་མི་འདུག་ང་ལ་རེ་བ་འདི་ནས་རྒྱག་གི་ཡོད། ཨེ་ཁྱེད་རང་ཚོ་ཧུར་ཐག་གནང་རོགས་གནང་། ཨོ་གལ་ཆེན་པོ་རེད། ག་རེ་རེད་ཟེར་ན། ལས་ཀ་ག་རེ་ཡིན་ནའི་རྩོམ་ཐུབ་ཡག་རྩོམ་ཐུབ་རེད། ང་ཚོ་གང་ག་གཅིག་པ་རེད། ང་ཚོ་གང་ག་གཅིག་པ་རེད། ང་ཚོ་བོད་རིགས་ཚང་མ་གཅིག་པ་རེད། དཀའ་ལས་བརྒྱབ་ནས་བོད་རིགས་ཚོ་དཀའ་ལས་ཞེ་པོ་བྱས་པ། དཔེར་ན་ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་དང་ག་རེ་ཟེར་བོད་ནང་ལ་བཞུགས་མཁན་བླ་མ་ཚོ་རེད། ཨ་ནི་གྲྭ་པ་ཚོ་རེད། ད་ག་ནང་བཞིན་མི་མང་ཚོ་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། དཀའ་ལས་ཞེ་པོ་ཅིག་ལོ་1949་ནས་ད་ལྟ་བར་དུ་གནས་ཚུལ་མང་པོ་ཞེ་པོ་བྱུང་བསྡད་ཡོད་རེད། ཨ་ནི་མ་དྲན་པ་དང་མ་བདེན་པ་གནས་ཚུལ་མང་པོ་ཆགས་པ་རེད། དེ་དང་བདེན་པ་དེ་མཐའ་གསལ་ཡག་བདེན་པ་མཐའ་གསལ་ཡག་ལ་ག་རེ་ཡོད་རེད་ཟེར་ན། ང་ཚོར་ཐོབ་ཐང་ཡོད་རེད། ང་ཚོར་བདེན་པ་ཡོད་རེད། ཚེ་དང་ང་རྒྱ་ནག་ལ་ཕྱིན་ནས་རྒྱ་མི་རྟག་པར་བྱེད་ཀྱི་ཡོད། ང་55་ནས་ད་ལྟ་བར་དུ་རྒྱ་མི་ལ་ག་རེ་བྱེད་ཀྱི་ཡོད་ཟེར་ན། རྒྱ་མི་གང་བྱུང་མང་བྱུང་བྱས་ནས་ཨ་ནི་དངོས་གནས་དྲང་གནས་ཀྱི་བོད་མི་མང་ལ་ཨ་ནི་སྡུག་པོ་ཞེ་དྲག་བཏང་བ་རེད། ཨ་ནི་མིན་པ་ལ་ཡིན་པ། ཡིན་པ་ལ་མིན་པ། ཨ་ནི་པས་རྒྱ་མི་ག་རེ་ཟེར་བའི་ལས་ཀ་མང་པོ་ཅིག་གནས་ཚུལ་ཐོག་ལ་ཨ་ནི་དངོས་གནས་དྲང་གནས་ཨ་ནི་བོད་རིགས་ཚོ་ལ་ཞེ་དྲག་གི་པས་ཁག་པོ་བཟོས་མྱོང་དེ་རྒྱ་ནག་གཞུང་གནང་བ་དེ་འགྲིག་གི་ཡོད་མ་རེད། རྒྱ་མི་ང་རྒྱ་ནག་ལ་ཕྱིན་ནས་སྤྱི་ལོ་1969་ནས་རྒྱ་ནག་ལ་ང་ལོ་36་ཕྱིན་པ་རེད། ལོ་36་འགྲོ་དུས་རྒྱ་མིས་ངས་རྒྱ་མི་ལ་ལབ་པ་དེ་རྒྱ་མི་ནི་དངོས་གནས་ངས་ལབ་པ་དེ་རེད་ཟེར་གི། དངོས་གནས་རེད་ཟེར་བ་ད་རྒྱ་མི་ནོར་བཞག་ང་ཚོ་ནོར་བཞག་ཟེར། དངོས་གནས་རེད། ཁྱེད་རང་ལབ་པ་དེ་དངོས་གནས་རེད་ཟེར་གི་འདུག་ཚེ་ཐར་གྱི་གནས་ཡིན་མིན་ན་ཨ་ནི་འགྱུར་བ་བཏང་ནས་ཡར་རྒྱས་བཏང་གི་ཡིན་གཅིག་བྱས་ང་རྒྱ་མི་གྱི་ནི་མང་པོ་ལབ་དགོས་རེད། ལོ་36་ནང་ཨ་ནི་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་ཞུ་གི་ཡིན། རྒྱ་མི་གྱི་ནི་ལབ་དགོས་རེད། ཚེ་ཐར་གྱི་གནས་ཡིན་ན་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ཚེ་ཐར་ད་ཁྱེད་རང་ཚོ་ལོ་ཆུང་ཆུང་རེད། ད་ཡིན་གཅིག་མིན་གཅིག་ད་ལས་ཀ་བྱས་ལས་ཀ་རྩོམ་ཡ། ཨ་ནི་བོད་ལུང་པ་ལ་ཕན་ཐོགས་ཡ། ཨ་ནི་ག་རེ་ཟེར་བས་གང་བྱས་མ་བྱས། གང་བྱས་མ་བྱས་ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་ལ་བདེན་པ་ཡོད་རེད། བྱས་ད་བདེན་པ་དེ་མཐའ་གསལ་ཡག་དཔེར་ན་ང་ཚོ་བོད་རིགས་ཚོ་ནམ་རྒྱུན་ནས་འདི་ཟེར་གྱི་ཡོད་རེད། ང་རྩོམ་རྩོམ་ལ་ང་ར་ཀླད་པའི་ནང་རྟག་པར་བྱ་དགོས་དཔེ་རེད། ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་བོད་རིགས་ཚང་མ་དཀའ་ལས་ཁག་པོ་ཞེ་པོ་ཅིག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དངོས་གནས་ལས་རྒྱུ་འབྲས་ཟེར་མཁན་དེ་དངོས་གནས་དྲང་གནས་ཡིན་ན་ལས་རྒྱུ་འབྲས་ཟེར་མཁན་དེ་ཡོད་རེད་ཟེར་དེ་ང་ཚོ་བོད་པའི་བསམ་བློ་ནང་ལ་མང་པོ་མི་མང་པོ་བསམ་བློ་ཅན་དེ་བཤད་ཀྱི་ཡོད་རེད། ད་ལས་རྒྱུ་འབྲས་ག་དུས་འཁོར་གྱི་རེད། ཨོ་ད་ང་རྩོམ་རྩོམ་ང་ཚོ་མིག་བཙུམ་འདུག་དུས་མི་མང་པོ་ཞིག་གི་གནས་ཚུལ་ང་མཐོང་གི་འདུག་ག་རེ་ཟེར་ན་ཁོང་ཚོ་དཀའ་ལས་ཁག་པོ་བྱས་ད་གང་ག་གཤེགས་ཚར་མང་རྒན་པ་གང་ག་གཤེགས་ཚར་བ་རེད། ད་ང་ལོ་90་ཐམ་པ་བྱས་ནི་ད་ན་འདུག་སྟེ་ད་དེ་ད་སང་ཉིན་གནངས་ཉིན་མི་རེད། ཧ་གོ་གི་མེད། ག་དུས་ཤི་གི་ཡོད་མེད། ཡིན་ནའི་ཕུགས་ལ་བོད་ལུང་པ་ལ་ཕུགས་ལ་ཏན་ཏན་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་ག་རེ་ཟེར་རེད་པ་ད་ལྟ་བར་དུ་གནས་ཚུལ་མང་པོ་ཞེ་པོ་བྱས་ནས་མཐའ་མ་ལ་ཡག་པོ་ཅིག་བདེན་པ་མཐའ་གསལ་གྱི་རེད་ཟེར་ང་འདི་བསམ་གྱི་འདུག་ཡིན་ནའི་སང་ཉིན་འདུག་སེ་ཡོང་གི་རེད་ལབ་ཐུབ་ཀྱི་མ་རེད། སང་ཉིན་ཡོང་གི་མ་རེད་ཟེར་ལབ་ཐུབ་ཀྱི་མ་རེད། Nobody can predict something going happen tomorrow. Also, nobody can predict nothing going to happen tomorrow. Nobody. So therefore, ལས་ཀ་གང་ག་ང་ཚོ་ལག་པ་ལ་ཡོད་རེད། དཔེར་ན་ང་རྒྱ་གར་ལ་ཆོས་ཐོག་ལ་ཡོང་དུས། སྤྱི་ལོ་1952་ལ་ང་ཆོས་ཐོག་ལ་ཡོང་བ་རེད། ང་ཆོས་ཐོག་ལ་ཡོང་དགོས་ཡ་དོན་དག་ལྟེ་བ་དེ། རྒྱ་མིས་ཡག་པོ་བྱེད་ཀྱི་མི་འདུག་དྲང་པོ་བྱེད་ཀྱི་མི་འདུག་བོད་རིགས་མི་མང་ཚོར་ག་རེ་ཟེར་བའི་ག་ཉུང་མོ་ཉུང་བྱེད་ཀྱི་འདུག་དཔེར་ན། ལྷ་སའི་མི་མང་ཚོ་ཁྲོམ་སྐོར་བྱེད་ཀྱི་ཡོད་རེད། ཁྲོམ་སྐོར་བྱས་ནས་ལྷ་སའི་མི་མང་ཚོ་52་ལ་ཨ་ནི་ག་རེ་ཟེར་གྱི་ཡོད་རེད་ཟེར་ན། མི་མང་ཚོ་རྒྱ་མི་དམག་མི་མང་པོ་སླེབས་བོད་ལ། ད་ག་ནང་བཞིན་གྱི་བཟའ་ཆས་དེ་གོང་ཞེ་པོ་ཅིག་འཕར་རེད། གོང་འཕར་ནས་ཨ་ནི་མི་མང་ཚང་མ་དཀའ་ལས་ཁག་པོ་ཡོད་རེད་བཟའ་ཆས་ཀྱི་ཐོག་ལ། གཉིས་ཐོག་ལ་རྒྱ་མིའི་དམག་མི་མེ་མདའ་འཁྱེར་ནས་ག་ས་ག་ལ་འགྲོ་དགོས་འདུག་མེ་མདའ་འཁྱེར། ཨ་ནི་མི་མང་ཚོ་ནང་ལ་ང་ཚོ་བོད་ལུང་པ་ལ་དེ་འདྲའི་ཕྱི་རྒྱལ་གྱི་དམག་མི་ཡོང་བྱས་མེ་མདའ་འཁྱེར་འགྲོ་མཁན་དེ་འདྲ་ཅི་ཡང་ཡོད་མ་རེད། བྱུང་མ་མྱོང་པ་རེད། ལོ་རྒྱུས་ཐོག་ལ་བྱུང་མ་མྱོང་པ་རེད། དེ་དང་དེ་འདྲ་ཡིན་མིན་ན། བོད་རིགས་མི་མང་ཚོ་བསམ་བློ་ནང་ལ་ག་རེ་ཡོད་རེད་ཟེར་ན། འོ་ཙི། ད་གང་བྱུང་མང་བྱུང་ཞེ་པོ་བྱས་ནས་ཕུགས་ལ་རྒྱལ་བ་རིན་པོ་ཆེ་རེད། བོད་ལུང་པ་ལ་གནོད་གི་རེད། དེ་དང་དེ་འདྲ་ཡིན་ན་རྒྱ་མི། ད་རྒྱ་མི་ཡག་པོ་མི་འདུག་རྒྱ་མི་དམག་མི་དེ་གས་ཕྱིར་འཐེན་གནང་རོགས་གནང་། གྲོས་མཐུན་དོན་ཚན་17་ང་ཚོ་ཁས་ལེན་བྱེད་ཀྱི་མེད། ད་རྒྱ་མི་ལོག་ཕེབས་རོགས་གནང་། ཨོ་དེ་འདྲ་བྱས་ནས་ཀྲང་ཅང་ཝུ་དང་ག་རེ་ཚོ་རེད་པས། རྒྱ་མི་དཔོན་པོ་ཚོ་ལ་སྙན་ཞུ་ཕུལ་དགོས་རེད། བདེ་སྡུག་གི་སྙན་ཞུ་ཨོ། བྱས་ཙང་བདེ་སྡུག་སྙན་ཞུ་ཕུལ་བ་དེ་རྒྱ་མིས་ཅི་ཟེར་དགོས་རེད། ད་དེ་དཔེ་ད་དེ་རེད། རྒྱ་གར་དང་ཨ་མི་རི་ཀ་དང་དེ་ཚོས་ཨ་ནི་ཁོག་པ་རྒྱག་ནས་དཀྲུག་ཤིང་བརྒྱབ་ནས་ཨ་ནི་བོད་ལུང་པ་ལ་ཨ་ནི་བོད་ནང་ལོགས་ལ་ཡོད་མཁན་མི་མང་པོ་ཅིག་ཨ་ནི་ཨ་མི་རི་ཀ་དང་རྒྱ་གར་གྱི་སོ་པ་རེད། ཨོ་དེ་ནི་ལབ་ཀྱི་འདུག་52་ལོ་ང་ལ་ལབ་ཀྱི་འདུག་ཨ་ནི་རྩ་བ་ཉིད་ནས་མ་རེད། བྱས་ཙང་དེ་འདྲའི་རྐྱེན་གྱིས་52་ནས་ཨ་ནི་ང་དེ་ག་རེ་ཟེར་ལ་གནས་ཚུལ་དེ་བོད་ནང་ལོགས་ལ་གནས་ཚུལ་རྒྱ་མིས་གང་བྱུང་མང་བྱུང་བྱེད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་མིན་ད་གལ་སྲིད་ཀྱི་ཐབས་སྡུག་པོ་བྱུང་ན་ད་ག་འདྲས་ག་རེ་བྱེད་དགོས། ད་བྱེད་ཡ་ག་རེ་ཡོད་རེད། བྱས་ཙང་དེ་འདྲ་ཡིན་མིན་ན་ཨ་ནི་བསམ་བློ་ནང་དེ་ད་གཅིག་བྱས་ན། རྒྱ་གར་ལ་ཕྱིན་བྱས་རྒྱ་གར་དང་རྒྱ་གར་གྱི་པཎ་ཌིཏ་ནེ་རུ་དང་འབྲེལ་བ་བྱས་ནས་རྒྱ་མི་དེ་རྒྱ་དམག་དེ་གས་དེ་ག་ལེ་ག་ལེ་འཐེན་ཐུབ་ཡག་གི། རྒྱ་དམག་འཐེན་ཐུབ་ཡག་ལ་ག་རེ་ཡོད་ཟེར་ན་རྒྱ་གར་དང་ནི་ག་རེ་ཟེར་རེད་པས། ཨ་ནི་རྒྱ་ནག་གཉིས་འབྲེལ་བ་ཡག་པོ་ཡོད་རེད། པཎ་ཌིཏ་ནེ་རུ་དཔེར་ན་མའོ་ཙེ་ཏུང་ལ་བཀའ་མོལ་གནང་ནས་བཀའ་འདྲི་གནང་ནས་རྒྱ་དམག་བོད་ནས་འཐེན་དགོས་ཡ། བོད་ནང་ལ་རྒྱ་མིའི་དམག་མི་བཞག་དགོས་ཡ་རྒྱུ་མཚན་ཡོད་མ་རེད། ཟེར་ད་ཡིན་ན་ཡིན་རྒྱ་དམག་འཐེན་ཐུབ་ཡ། ད་ག་ནང་བཞིན་གྱི་ཕུགས་ལ་གལ་སྲིད་སྡུག་ཅག་ཞེ་དྲག་བྱུང་བ་ཡིན་ན་ད་རྒྱ་གར་ལ་ག་རེ་ཟེར་འབྲེལ་བ་ཅིག་མེད་ན། རྒྱ་མི་དང་འབྲེལ་བ་ཡག་པོ་ཡོང་གི་མེད་ན། རྒྱ་གར་དང་འབྲེལ་བ་ཡག་པོ་ཅིག་མེད་ན་གལ་སྲིད་སྡུག་ཅག་ཞེ་པོ་བྱུང་བ་ཡིན་ན། ཨ་ནི་ཅིག་འགྲོ་དགོས་བྱུང་ན་ཆོས་ཐོག་འགྲོ་དགོས་བྱུང་ན་འགྲོ་ས་ཅིག་ཡིན་གཅིག་མིན་གཅིག་གི་འཚོལ་དགོས་རེད། དེ་འདྲའི་རྐྱེན་གྱིས་ཨ་ནི་ང་རྒྱ་གར་ཆོས་ཐོག་ལ་གནས་ལ་ཡོང་བ་རེད་ཡོང་། ང་རྒྱ་གར་ཆོས་ཐོག་ཡོང་ཡག་གི་གནས་ཚུལ་མི་མང་པོ་ཅིག་ཤེས་ཀྱི་མ་རེད། སུ་གང་གིས་གསང་བ་བྱས་ནས་རྒྱ་མིར་མགོ་སྐོར་བཏང་། རྒྱ་མིས་མའོ་ཙེ་ཏུང་ང་སྐད་བཏང་གི་འདུག་རྒྱ་ནག་ལ་མར་འགྲོ་ག་རེ་ཚོར་རེད་པས། ཨ་ནི་གཞོན་ནུའི་ཚོགས་འདུ་ཅིག་ལ་ཨ་ནི་ང་ཡོང་དགོས་རེད་ཟེར། ཨོ་མའོ་ཙེ་ཏུང་ང་སྐད་བཏང་གི་འདུག་ཨོ་བྱས་ཙང་འདི་འདྲ་ཡིན་ན། རྒྱ་མི་དཔོན་པོ་ཚོ་གང་ག་ང་མགྱོགས་པོ་ད་རྒྱ་ནག་ལ་འགྲོ་དགོས་ཀྱི་འདུག་ཟེར་དབང་འདུས་ལབ་ཀྱི་འདུག་52་ལ། དེ་ན་ངས་དེ་རྒྱ་མིར་མགོ་སྐོར་བཏང་བྱས། ལགས་སེ་ལགས་སེ་ང་འགྲོ་གི་མིན་ད་ཡོང་གི་ཡིན། ཡིན་ནའི་ང་ད་ཚོར་བྱ་ཡུལ་དང་ཆོས་ར་ལྷོ་ཁ་ལ་ཅིག་འགྲོ་གི་ཡིན། འདི་ནས་ཕར་ཚུར་ལོག་སོང་ན་ནི་ང་རྒྱ་ནག་ནང་ཚ་འགྲོ་གི་ཡིན། རྒྱ་མིར་མགོ་སྐོར་བཏང་བྱས། ཞོགས་གཅིག་རྒྱ་མིར་མགོ་སྐོར་བཏང་། ཞོགས་གཅིག་ལ་པཎྜི་ཏ་ནེ་རུ་ལ་གསང་བ་ཐོག་ལ་པཎྜི་ཏ་ནེ་རུ་ལ་བཀའ་མོལ་ཞུས་ནས་ང་རྒྱ་གར་ལ་ཆོས་ཐོག་ལ་ཡོང་གི་ཡིན། པཎྜི་ཏ་ནེ་རུ་ང་ཡོང་ན་འགྲིག་གི་རེད། ཟླ་གཅིག་ལ་ནི་བལྟས་ནས་ལས་ཀ་བྱས་ཡ་ད་འདི་ཤ་མ་ཟེར་ནས་འདི་འདྲའི་གནས་ཚུལ་མང་པོ་ཞིག་ཕུལ། འདི་ནས་ཡིན་འདི་ཡོང་ན་འགྲིག་གི་རེད། ག་དུས་ཡོང་ན་འགྲིག་གི་རེད། ག་ནས་ཡོང་གི་རེད། ག་དུས་ཡོང་གི་རེད། ས་ཆ་ག་ནས་ཡོང་གི་རེད་ཟེར་འདི་སྐད་ཆ་དྲིས་ཀྱི་པཎྜི་ཏ་ནེ་རུ། ཨ་ནི་ང་ཨ་ལས་ངས་ད་ནག་ག་དུས་ཡོང་གི་ཡོད་མེད་དང་ས་ཆ་ག་ནས་ཡོང་གི་ནང་ས་ཏན་ཏན་ཞུ་ཐུབ་ཡ་མི་འདུག་སྟེ། ཡིན་ནའི་ང་རའི་རེ་བ་ལ་གཅིག་བྱས་ན་ང་ལྷོ་ཁ་ལ་གཅིག་འགྲོ་མཁན་ཡིན། ལྷོ་ཁ་ལ་ཕྱིན་པ་ཡིན་ན་ལྷོ་ཁ་བརྒྱུད་ནས་ཨ་ནི་བྱ་ཡུལ་ནས་ཨ་ནི་ཆོས་ར་ནས་ག་རེ་ཟེར་བ་ཆུ་སྣ་བརྒྱུད་ནས་ག་རེ་རྟ་དབང་བརྒྱུད་ནས་གཅིག་བྱས་ན་ང་ཡོང་ཐུབ་མདོག་ཁ་པོ་རེད་སོང་། ཡིན་ནའི་ཏན་ཏན་མི་འདུག་སོང་། ཨོ་ཙུག་བྱས་ང་རྒྱ་གར་སླེབས། རྒྱ་གར་ལ་ཡོང་དགོས་ཡག་རྒྱུ་མཚན་ལྟེ་བ་འདི་ག་རེ་ཟེར་བ་རྒྱ་མིའི་གནས་ཚུལ་འདི་རྒྱ་མི་ག་ཉོན་མོངས་འདི་བྱེད་ཀྱི་ཡོད་པ་ཡིན་ན་འདི་ཨ་ནི་གནས་ཚུལ་འདི་ཕུགས་ལ་གཅིག་བྱས་ན་ག་རེ་ཟེར་བ་རྒྱ་གར་དང་འབྲེལ་བ་བྱས་ཏེ་གལ་ཆེན་པོ་ཡིན་པ། དེ་དུས་ངའི་ཨ་མ་ལགས་བྱས། ངའི་སྤུན་ཀྱག་བློ་བཟང་བསམ་གཏན་ལགས་བྱས། ཨ་ནི་ང་བྱས་ང་ཚོ་གསུམ་བཀའ་མོལ་གནང་ཡིན། གསང་བ་ཐོག་སུ་གང་གིས་ཤེས་ཀྱི་མ་རེད། ཨ་ནི་ང་འདུག་སེ་རྒྱ་གར་ལ། ད་རྒྱ་གར་སླེབས་ནས་ལོ་68་ཕྱིན་པ་རེད་ཨོ། ཨོ་ད་རོབ་ཙམ་ཞུས་ན་ད་དེ་མང་པོ་ཞུས་ན་ད་མང་པོ་བཤད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལྟར་ཡིན་ན་ཡིན་ད་གང་བྱས་མང་བྱས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གི་ད་བསམ་བློ་བཏང་ནས་ལས་ཀ་བྱེད་ཡ་སློབ་སྦྱོང་བྱེད་ཡ་གལ་ཆེ་ཤོས་དང་སློབ་སྦྱོང་ཡིན་གཅིག་མིན་གཅིག་ཡག་པོ་བྱེད་དགོས་རེད། འཛམ་བུ་གླིང་གི་གནས་ཚུལ། རྒྱ་གར་གྱི་གནས་ཚུལ། རྒྱ་ནག་གི་གནས་ཚུལ། བོད་ཀྱི་གནས་ཚུལ། དེ་འདི་ཕྱིན་དངོས་གནས་དྲང་གནས་བྱས་ན་ང་ཚོ་བོད་མི་རིགས་ལ་ང་ཚོ་ལ་ག་རེ་ཡོད་རེད་ཟེར་ན་ང་ཚོ་ཐོབ་ཐང་ཡོད་རེད། ང་ཚོ་ནོར་ཡོད་མ་རེད། ང་ཚོ་གང་བྱུང་མང་བྱུང་ཅི་ཡང་བྱས་ཡོད་མ་རེད། སུ་གཅིག་ང་ཚོ་བོད་རིགས་ཚོ་རྒྱ་མི་གནོད་ཡག་ལས་ཀ་ཅི་ཡང་བྱས་ཡོད་མ་རེད། ཐ་ན་བར་དུ་གནས་ཚུལ་ད་ཁག་པོ་ཞེ་པོ་ཅིག་འོང་། གནས་ཚུལ་ཅི་འདྲ་རེད་ད་རོབ་ཙམ་ད་ན་ད་ཞུ་བ་རོབ་ཙམ་སྐད་ཆ་དེ་མ་གཏོགས་ད་མང་པོ་ཞུས་ན་ཨ་ནི་དུས་ཚོད་མི་འདུག་འོང་འདུག་ཟེར་ཁྱེད་རང་འདི་ཐུགས་ལ་བཞག་རོགས་གནང་། མཁྱེན་སོང་ཨ། ཨ་ནི་གཞན་དག་ང་ལ་གསུང་ཡག་གང་ཡོད་པས། ཁྱེད་རང་ཚོ་དགོངས་འཆར་ཡོད་པས། ངས་བཤད་པའི་སྐད་ཆ་དེ་ཁྱེད་རང་ཚོ་ཡག་པོ་གསན་གྱི་འདུག་གས། ཨོ། ཡག་པོ་གོ་གནང་གི་འདུག་གས། ཏག་ཏག་རེད། Try to build up yourself. ལས་ཀ་ག་རེ་ཡིན་ནའི་རྩོམ་ཐུབ་ཀྱི་རེད། ལས་ཀ་ག་རེ་རྩོམ་གྱི་ཡིན་ནའི་འོང་། བྱས་ཙང་ང་དཔེར་ན་ཆོས་ཐོག་ལ་52ལ་ཆོས་ཐོག་ལ་ཡོང་དུས་ཨ་ནི་སུ་གང་གིས་ཤེས་ཀྱི་མ་རེད། ཨ་ནི་ཆོས་ཐོག་ལ་ཡོང་རེད། ཆོས་ཐོག་ལ་ཡོང་ད་ནི་བར་དུ་འདི་གས་དེ་ད་ལོ་འདི་གས་དེ་ཨ་ནི་རྒྱ་ནག་ལོ་མང་པོ་ཕྱིན་པ་རེད། རྒྱ་ནག་ལ་སྐད་ཆ་མང་པོ་རྒྱ་མི་དེ་ཚོ་ཁ་ཤས་ཁོ་རང་ཚོ་ནོར་ཤག་ཟེར་གྱི་ནི་ཟེར་གྱི་འདུག་ཨ་ནི་རྒྱ་མི་ལ་འབྲེལ་བ་བྱས་ཁྱེད་རང་ཚོ་བསམ་བློ་བཏང་གནང་ན་ཡག་པོ་རེད་ཨང་ཕུལ། ཡིན་ནའི་རྒྱ་མིའི་གནས་ཚུལ་མ་ཤེས་ན་རྒྱ་མིའི་གནས་ཚུལ་མ་ཤེས་ན་འབྲེལ་བ་བྱེད་སྟངས་ཤེས་ཀྱི་མ་རེད། བྱེད་སྟངས་ཡིན་གཅིག་མིན་གཅིག་རྒྱ་ནག་གི་གནས་ཚུལ། རྒྱ་གར་གྱི་གནས་ཚུལ། བོད་ཀྱི་གནས་ཚུལ། འཛམ་བུ་གླིང་གི་གནས་ཚུལ། འོ་འདི་གས་གསལ་པོ་མཁྱེན་ཡག་དེ་གལ་ཆེན་པོ་ཞིག་རེད། འོ་འདི་ཐུགས་ལ་བཞག་རོགས་གནང་། མཁྱེན་སོང་ང་། གཞན་དག་ནི་ད་ཞུ་ཡག་མི་འདུག་ད་ས་རུབ་ཤག་ད་ཁྱེད་རང་ཚོ་ལོག་ཕེབས་ན་ཡག་པོ་རེད། སང་ཉིན་ཁྱེད་རང་ཚོ་ག་རེ་བཟོ་དགོས་པའི་ཐོན་མཁན་ཡིན་པས། སང་ཉིན་ག་པར་ཐོན་མཁན་ཡིན་པ། རྡོ་རྗེ་གླིང་། རྡོ་རྗེ་གླིང་ལ་ཨེ་ནི་དེ་ནས་རྡོ་རྗེ་གླིང་ནས་ནི་ག་པར། རྡོ་རྗེ་གླིང་ནས་སྒང་ཏོག་སྒང་ཏོག་སྒང་ཏོག་ནས་ཨེ་ནི་ཡང་ཕར་ལོག་ཐོན་མཁན་ཡིན་པས། ཨ་ལས་ཡག་པོ་ཞིག་ད།